ཨ་རིས་ནུབ་རྒྱ་མཚོ་ཆེན་མོ་རྒྱུད་དུ་གནས་པའི་རྒྱལ་ཁབ་ཀྱི་བར་དུ་འབྲེལ་ལམ་གསར་བ་ཞིག་འཛུགས་རྒྱུའི་འགོ་བཙུགས་འདུག། འདས་པའི་ལོ་ངོ་བཞི་གི་ནང་དུ་སྐབས་དེའི་ཨ་རིའི་སྲིད་འཛིན་ཁྲོམ་ཕུ་ཡིས་ནུབ་བྱང་དམག་དོན་སྒྲིག་འཛུགས་ནི་དུས་ལས་ཡོལ་བའི་སྒྲིག་འཛུགས་ཤིག་ཡིན་པའི་ངོས་འཛིན་བྱས་ཡོད་ན་ཡང་། ད་ལྟའི་ཨ་རིའི་ཕྱི་སྲིད་དྲུང་ཆེས་ཡང་བསྐྱར་མཐུན་གྲོགས་རྒྱལ་ཁབ་དག་ལ་ཡིད་ཆེས་ཡོད་པའི་ངང་འབྲེལ་ལམ་འཛུགས་རྒྱུ་ཡིན་པའི་གཏམ་བཤད་གནང་སྟེ། You have our unshakable vow. ཨ་རིས་སྔོན་གྱི་དམ་བཅའ་བརྟན་པོ་བཟུང་ནས་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཆེད་དུ་ནུས་ཤུགས་ཕུལ་རྒྱུ་ཡིན་ཅེས་དང་། ཁོས་སྒྲིག་འཛུགས་འདིའི་ཁ་གཏད་འཇལ་དགོས་པའི་དམག་དོན་འཇིགས་ཉེན་གྱི་ངོས་ནས་གླེང་རྒྱུར། Beijing's military ambitions are growing by the year. ལོ་རེ་བཞིན་རྒྱ་ནག་གཞུང་གི་དམག་དོན་ཐད་ཀྱི་ཧམ་སེམས་ཆེ་ནས་ཆེ་རུ་འགྲོ་བཞིན་པ་དང་། དེང་རབས་ཚན་རྩལ་གྱི་ངོས་ནས་ཀྱང་འགྲན་སློང་བཞིན་ཡོད་པ་བཅས་ལ་ང་ཚོས་ཁ་གཏད་འཇལ་དགོས་པ་མ་ཟད། ཨུ་རུ་སུས་ང་ཚོའི་མཐུན་གྲོགས་རྒྱལ་ཁབ་བར་གྱི་མཐུན་སྒྲིལ་དང་བདེ་འཇགས་ལ་གཏོར་བརླག་གཏོང་བཞིན་པར་ཡང་ཁ་གཏད་འཇལ་དགོས་ཅེས་བཤད། That ensures our collective security. དེ་ལ་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་དྲུང་ཆེ་ཡིས་ཀྱང་ཨ་རིས་དེ་ལྟར་ཁས་ལེན་དམ་བཅའ་གནང་བར་དགའ་བསུ་དང་། སྒྲིག་འཛུགས་འདིའི་མདུན་དུ་ལྷགས་པའི་ཉེན་ཁ་གི་ཐད་ནས། Russia continues to deploy ཨུ་རུ་སུས་མུ་མཐུད་བདེ་འཇགས་ལ་གཏོར་བརླག་གིས་རྡུལ་ཕྲན་མཚོན་ཆ་སྒྲིག་འཛུགས་བྱེད་བཞིན་པ་དང་། ང་ཚོས་ངེས་པར་དུ་རྒྱ་ནག་ལྟ་བུའི་རྒྱལ་ཁབ་དང་མཚོན་ཆའི་གནད་དོན་སོགས་ཀྱི་ཐད་ད་དུང་གྲོས་མཐུན་མང་པོ་འཇོག་དགོས་ཀྱི་འདུག་ཟེར། གཞན་ཡོ་རོབ་མནའ་འབྲེལ་གྱི་བདེ་འཇགས་ཐད་ཀྱི་ཉམས་ཞིབ་པ་སི་མིན་ན་སོར་གྱིས། It's not about NATO moving into རྒྱ་ནག་གི་གནས་སྟངས་ནི་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཁ་གཏད་འཇལ་ཡུལ་གསར་བ་ཞིག་རེད། མ་འོངས་པར་འཐབ་ཇུས་དང་མ་རྩ་གཏོང་ཕྱོགས་སོགས་ཀྱི་ཐད་ནས་རྒྱ་ནག་གིས་ཡོ་རོབ་ལ་ཐེབས་བཞིན་པའི་ལྡོག་ཕྱོགས་ཀྱི་ཤུགས་རྐྱེན་དག་ལ་རྒྱུས་ལོན་གསལ་བོ་བྱས་ནས་ཁ་གཏད་འཇལ་རྒྱུར་གྲ་སྒྲིག་གང་ལེགས་བྱ་དགོས་ཟེར། གཞན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་ཨ་རིའི་ངོས་ནས་སྔར་བཞིན་ཡོ་རོབ་མཐུན་གྲོགས་རྒྱལ་ཁབ་དག་གིས་དམག་གྲོན་གཏོང་རྒྱུའི་ཐད་དམིགས་ཡུལ་གྱི་སྟེང་ལ་སླེབས་ཐུབ་རྒྱུའི་རེ་བ་འཛིན་གྱི་ཡོད་དེ། ནུབ་བྱང་དམག་དོན་སྒྲིག་འཛུགས་ཀྱིས་གནམ་གཤིས་འགྱུར་ལྡོག་དང་དྲ་ཇག་གི་གཏོར་རྒོལ། བརྡ་འཕྲིན་ནང་དོན་རྫུན་མའི་རིགས། ཏོག་དབྱིབས་རིམས་ནད་སོགས་གནད་དོན་མང་པོ་ཞིག་ལ་གདོང་ལེན་བྱ་དགོས་ཟེར། གཞན་སྒྲིག་འཛུགས་འདིའི་ངོས་ནས་ཨབ་གྷ་ནི་སི་ཐན་གྱི་གནད་དོན་ལ་འགན་འཁུར་དགོས་པ་མ་ཟད། སྒྲིག་འཛུགས་ནང་ཁུལ་དུ་ཐུར་ཁེ་རྒྱལ་ཁབ་ཀྱིས་ཨུ་རུ་སུའི་མཚོན་ཆ་ཉོ་བཞིན་པ་མཚམས་འཇོག་དགོས་པའི་ཐད་ཀྱང་བྷི་ལིན་ཁིན་གྱིས་གཏམ་བཤད་བྱས་འདུག་ཅིང་། We know that our allies have complex relationships with China. མཐའ་མར་སྒྲིག་འཛུགས་ཀྱི་མཐུན་གྲོགས་རྒྱལ་ཁབ་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ཧ་ཅང་རྙོག་འཛིང་ཞིག་ཡིན་ན་ཡང་། ང་ཚོས་ངེས་པར་དུ་མཐུན་སྒྲིལ་བྱས་ཏེ་རྒྱ་ནག་ནས་སླེབས་བཞིན་པའི་གནོན་ཤུགས་དག་ཉུང་རུ་གཏོང་ཐབས་བྱ་དགོས་ཅེས་བཤད་འདུག། To exert coercive pressure. གསར་འགྱུར་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན།